ཡང་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས་ཡིན་རེད་བ། ཨ་ནི་ད་ངས་ད་རིང་བརྙན་ཐུང་ཅིག་བཟོ་ངེས་འཕྲོད་སོང་། ཨ་ནི་བརྙན་ཐུང་དེ་ག་རེ་སྐོར་ལ་བཟོ་དགོས་བསམ་ན། ཨ་ནི་ད་ང་ལ་ཡང་དེ་འདྲའི་ད་ཀོ་མེན་དེ་འདྲའི་འབྲི་མཁན་དེ་འདྲའི་འདུག་རེད་བ། ཨ་ནི་སྙིང་རྗེ་ཀོ་མེན་ད་མཆན་འབྲི་མཁན་དེ་འདྲ་ཡོད་རེད་བ། མཆན་འབྲི་མཁན་དེ་ཚོ་ལན་འདེབས་ཅིག་ཞུ་ངེས་འཕྲོད་སོང་། འདོད་པ་དཔེ་བྱུང་སོང་། ག་ཡིན་ཟེར་ན་ཁ་ཤས་ཀྱིས་ཡང་མཆན་དཔེ་ཅིག་ག་ལབ་དགོས་རེད། སྙིང་ལ་ཟུག་དགོས་དེ་འདྲའི་མཆན་དེ་འདྲ་རྒྱག་གི་འདུག་རེད་བ། ནས་ཅིག་བྱས་ནས་ཅིག་ག་ལབ་དགོས་རེད། འདི་ལ་ཡང་ཅིག་ལན་འདེབས་ཅིག་མ་ཞུས་ན་འགྲིག་གི་མི་འདུག་རེད་བ། ཨ་ནི་སྙིང་རྗེ་ཁ་ཤས་ཡང་ཡོད་རེད་བ། སོ་སོ་སོ་གི་ཅ་བརྙན་ཐུང་ནང་མཆན་འབྲི་མཁན་འདྲ་མི་འདྲ་ཡོད་རེད་བ། ཨ་ནི་མཆན་ཁ་ཤས་ཡག་པོ་བྲིས་རེད། ཁ་ཤས་སྡུག་ཅག་བྲིས་རེད། ཁོ་ཆོས་ཉིད་རེད་བ། ཨ་ནི་ཆོས་ཤེས་མཁན་དེ་ཚོ་གིས་བསྟོད་པ་ཕུལ་གི་རེད་རེད་བ། ཆོས་མི་ཤེས་མཁན་དེ་ཚོ་གིས་འཐེན་རེས་བརྩི་གི་རེད་བ། མ་འཐེན་ཟེར་ཁོ་ལུགས་སྲོལ་རེད་བ། ཆོས་ཉིད་རེད་བ། འདི་འདྲའི་རོ་ཞིག་རེད་འདུག་རེད་བ། འདི་གི་ཐོག་ནས་ངས་ཁ་ཤས་ཅིག་ལ་ལན་འདེབས་ཅིག་རྒྱག་ན་བསམ་སོང་། ཀོ་མེན་དེ་ཚོ་རེད་བ། ཨ་ནི་ད་མང་ཆེ་ནི་ཀོ་མེན་ཡག་ག་བྲིས་མཁན་རྐྱང་རྐྱང་རེད་རེད་བ། ད་དེང་སང་ཚང་མ་མི་སྙིང་རྗེ་བསྟོད་པ་ཕུལ་མཁན་མང་པོ་ཡོད་རེད་བ། ཨ་ནི་ཡང་ད་ལས་ངན་པ་སྡིག་པ་བསགས་མཁན་ཁོ་སྡིག་པ་བསགས་མཁན་རེད་བ། སྡིག་པའི་ཆོས་ཉིད་ཡོད་རེད་བ། ཁོ་སྡིག་པ་ཆེན་པོ་ཡོད་དུས་ཁོ་སྡིག་པའི་རྒྱུ་རང་གི་སྡིག་རེད་བ། སྐྱོན་བྱས་ད་སྨད་པ་བྱས་ད་དེ་ད་ཅིག་གི་ཡུ་ཊུབ་པ་བཟོ་མཁན་ཚོ་ལ་སྙིང་རྗེ་བརྡབ་གསིག་བྱས་ད་ཅིག་འདྲ་བཟོས་ད་ཅིག་མ་དགའ་བ་དེ་འདྲ་བཤད་ཅིག་ཁོ་རང་ཚོ་སྐྱིད་པོ་ཡོང་གི་རེད་བ། སྙིང་རྗེ་སྡིག་པའི་གི་རྒྱུ་གི་ནི་ཕྲག་དོག་ཞེ་སྡང་གི་སྐྱིད་པོ་ཡོང་མཁན་དེ་འདྲ་ཚོར་བ་གི་ངན་དེ་འདྲ་ཡོད་རེད། ཁ་ཤས་ཡང་སྙིང་རྗེ་ད་དེ་ཚོ་ལ་ཡ་ཅིག་སེམས་པ་གི་སྙིང་རྗེ་ཆེན་པོ་ད་དེ་འདྲའི་གྲུབ་ནས་ཡང་ཅིག་བསྟོད་པ་ཕུལ་མཁན་དེ་འདྲ་ཡོང་གི་རེད། ད་ཁོ་ཁ་ཤས་རྗེས་སུ་ཡི་རང་རེད། ཁ་ཤས་ཀྱིས་དེ་ནི་དེ་ལས་ངན་པ་བསགས་འགྲོ་ར། ཨ་ནི་དེ་ཡིན་ཙང་ཨ་ནི་ངེད་ཀྱིས་ད་ལྟ་དེ་མཆན་རྒྱག་མཁན་དེ་འདྲ་འདུག་ར། ཨ་ནི་ཁ་ཤས་ཀྱིས་དཔེ་མཆན་སེམས་པ་སྐྱོ་བོ་དེ་འདྲ་རྒྱག་གི་འདུག་ར། དེ་འདྲ་བྱས་དུས་ང་ཚོ་སེམས་པ་ལ་ཡ་དཔེ་ཚོར་བ་ཤུགས་ཆེན་པོ་དེ་སླེབས་འདུག་སྙིང་རྗེ། ཁ་ཡོད་མ་རེད་བ། སྙིང་རྗེ་ཁོ་རང་གི་དངོས་གནས་ཀྱི་སེམས་པ་ལ་ཡ་དངོས་གནས་ཀྱི་ཡོད་པ་དེ་ཤེས་དགོས་རེད་བ། ཤེས་དུས་ཙམ་པ་ནི་ང་རང་གིས་གལ་ཆེ་ཐུབ་ཀྱི་ཡོད་མ་རེད་དེ་ནི་ངས་ཆེ་ཐུབ་ན་བསམ་ནས་ང་རང་གི་འདི་བསམ་ཚུལ་དེ་འདྲ་སླེབས་ཀྱི་འདུག་རེད་བ། སེམས་པ་ལ་ཡ་ཚོར་བ་དེ་འདྲ་སླེབས་ཀྱི་འདུག་འབྲི་མཁན་ཚོར་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ད་མཆན་དང་པོ་འབྲི་མཁན་དེ་འདིར་ཤག་ལ་དྭགས་ཨིན་སི་ཊ་སི་ཊར་ཟེར་ཁོ་རང་ཡུ་ཊུབ་པ་ཞིག་རེད་ཤག་རེད་བ། ཁོ་རང་གིས་ང་ལ་ག་བྲིས་ལབ་ན། Uncle sir, still your subscriber not increase sir, what happened sir རེད་བ། སྙིང་རྗེ། ད་ཁོ་རང་གིས་ང་ལ་སབ་སི་ཀ་རའི་བར་དེ་ཚོ་མང་པོ་ཆགས་ཡ་མི་འདུག་ག་རེ་རེད། ཁྱོད་དེ་ཨེ་འདྲའི་རང་ཆས་བསྡད་འདུག་ག་ཅི་རེད་འགྲོ་ལབ་ཀྱི་འདུག་རེད་བ། ད་དེ་སྐད་ཆ་དེ་གཅིག་བྱས་ན་བརྩེ་བ་ཐོག་ནས་རེད། གཅིག་བྱས་ན་ནི་མེད་པ་དེ་ངས་ལབ་ཀྱི་འདུག་ད་དེ་ང་སབ་སི་ཀ་རའིབ་ཀྱི་དེ་འདྲའི་གི་ཞེ་པོ་ཅིག་ཤི་འགྲོ་མཁན་དེ་འདྲ་མ་རེད། སབ་སི་ཀ་རའིབ་བྱེད་མཁན་ཚོ་ཐུགས་རྗེ་ཆེ་ལབ་ཡོད་རེད་བ། མ་བྱས་ན་ཁྱད་པར་ཞིག་མེད། ང་ལ་དེ་བྱེད་དགོས་པའི་གི་དེ་འདྲའི་གི་མི་ལ་ཀུ་ཅི་ཀུ་ཅི་ང་བྱེད་ག་བྱེད་རོགས་ཞེས་དང་འདྲ་ལ་ང་ལ་ཡ་ལུགས་སྲོལ་ཞེ་དྲག་མེད་རེད་བ། ཨ་ནི་བྱས་ནས་ངས་འདི་གི་ནུས་པ་ཞུ་སྟོན་གྱི་དམིགས་ཡུལ་གང་ཡང་མེད་རེད་བ། ངས་སྔོན་མ་ཡུ་ཊུབ་པ་མ་བཟོས་སྔོན་ནས་བཤད་ཚར་རེད་བ། ང་ཤི་ཚར་བའི་རྗེས་ལ་ངའི་བུ་ཕྲུག་ཚོ་གི་ལྟ་ཡ་དོན་དག་ལ་འདི་གི་དོན་དུ་དྲན་རྟེན་དོན་དག་ངས་བཟོ་གི་ཡོད། འདི་ངས་སྔོན་མ་ནས་དང་པོ་ནས་ཞུས་ཡིན། ད་ལྟ་འདི་རང་ཡིན་རེད་བ། དགོངས་པ་ངའི་དམིགས་ཡུལ་འདི་རང་རེད། ཨ་ནི་ད་ག་ཚོད་ཀྱི་མ་ཤི་བར་དུ་ཡ་གཅིག་ང་རང་གི་ཐོག་ནས་ཡ་གཅིག་ད་སེམས་ཅན་ལ་བྱ་བ་བཟང་པོ་ཅིག་ངས་སྒྲུབ་ཐུབ་པ་ཤོག་ད་ཅིག་རེད་བ། ལམ་སྟོན་ཡག་པོ་ཅིག་ངས་ད་སོ་སོ་གང་ཤེས་པ་དེ་ངས་ཀྱི་ཡག་ག་ཅིག་ངས་ད་མི་ལ་བསྟན་ཐུབ་པ་ཤོག་འདི་ང་རང་རང་གི་དགོངས་པ་འདི་མ་གཏོགས་གཞན་གང་ཡང་དགོས་ཀྱི་མེད་རེད་བ། གཞན་ལ་ཅིག་གི་གནག་སེམས་བྱེད་ཡ་དང་གཞན་ལ་མཁས་མདོག་བྱེད་ཡ་དང་གཞན་ལ་ཅིག་ཞུ་ཅིག་ཡོད་རེད་བ། དེ་འདྲའི་སྐད་ཆ་སྤྱི་ཚོགས་དཀྲུག་དེ་འདྲ་ངས་ནམ་ཡང་སེམས་པ་རྣམ་པ་ཡིད་ལ་མེད་རེད་བ། སྤྱི་ཚོགས་དཀྲུག་ཡ་ཟེར་ངས་དཀོན་མཆོག་སེམས་པ་བཅས་མེད་དེ་འདྲ་མེད་རེད་བ། ཡིན་ནའི་ཅིག་ད་སོ་སོ་གི་མཚམས་མཚམས་ང་ཚོ་དེ་འདྲའི་གི་ད་ཆབ་སྲིད་ནང་དེ་འདྲའི་སླེབས་ཡོང་དུས་གནས་སྟངས་དེ་འདྲ་ཅིག་ག་སླེབས་ཡོང་དུས་ཙམ་པ་ཨ་ཙི་ད་འདི་སྐད་ཆ་བཤད་སྟངས་འདི་དཀོན་མཆོག་སང་འགྲིག་གི་ཡོད་ས་མ་རེད། ངས་འདི་ག་ལ་ཡ་ཅིག་སྐད་ཆ་འདི་གསལ་བོ་ཅིག་མ་སོང་འགྲིག་ས་མ་རེད། སོ་སོ་གི་ཀུན་སློང་བཟང་པོ་ཅིག་ག་ལ་ངས་སྐད་ཆ་བཤད་ཡོད། ད་ལྟ་བར་དུ་ངས་བཤད་རྒྱུ་ཀུན་སློང་བཟང་པོ་ག་ལ་བཤད་ཡོད་མ་གཏོགས་ཅིག་ངས་སྐད་ཆ་སྤྱི་ཚོགས་འདི་ངས་གཏོར་དགོས་བསམ་ནམ་ཡང་བསམ་བློ་དེ་འདྲ་བཏང་གི་མེད། དེ་ཡིན་ཙང་ངས་དེ་ཚོ་ར་ཞུ་འདོད་བྱུང་ཟེར་བ། ཨ་ནི་གཅིག་སབ་སི་ཀ་རའིབ་ངས་ཀྱི་དེ་འདྲའི་རེ་བ་བསྐྱོན་ནི་མེད། ཁོ་རང་ལ་ངས་ཞུས་ཡིན་རེད་བ། ང་ཨ་ནི་Don't worry, be happy ཟེར་ངས་བཏང་ཡིན། ཀོ་མེན་ཕར་ལན་དེ་རྒྱག་ཡིན་རེད་བ། ཨ་ནི་ང་རང་དེ་ག་རེ་བར་སབ་སི་ཀ་རའིབ་ག་དེ་གང་ཅི་དེ་མེད་དེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་འོ་དེ་དེ་གིན་ལ་དྭགས་ཁོ་རང་ལ་དྭགས་ཨིན་སི་ཊ་སི་ཊར་ཟེར་མཁན་དེ་ཁོ་རང་ལ་སྙིང་རྗེ། ཨ་ནི་སྡུག་ཅག་གང་ཡང་མ་རེད། ད་ཡིན་ནའི་ཁོ་རང་གིས་འདི་རེད། གཅིག་བྱས་ན་ཚོར་བ་ཐོག་ནས་གསུངས་ཡིན་གྱི་རེད་ར། ཡིན་ནའི་ཡང་འདི་ཁྱད་པར་གང་ཡང་མི་འདུག་འདི་ནས་ཨི་ཟེར་མཁན་ཞིག་འདུག་ར། E3D ཨ་གོ་ཟེར་མཁན་ཞིག་འདུག་ར། ཨོ་མ་ནི་པད་མ། ད་འདི་ང་ལ་དཔེ་སེམས་པ་ལ་ཡང་དཔེ་ཤུགས་ཆེན་པོ་ཅིག་ཅིག་སྐོར་འདྲ་ཞིག་སླེབས་སོང་། འདིའི་སྐོར་ལ་རྐང་བཙུགས་ང་ད་རེས་དེའི་སྐོར་མཆན་གྱི་ལན་རྒྱག་ཡ་སོགས་དེ་འདྲ་འདྲ་ཞིག་ཡིན་ར། དེ་ཁོ་རང་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་ང་རོ་ད་ང་དོ་བདག་ང་ཀརྨ་བློ་གྲོས། ཨ་ནི་ཁོ་རང་གི་པཱ་ལགས་འདྲ་བོ་ཅིག་གི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ད་པཱ་ལགས་ཀྱི་ཚོར་བ་དེ་ཞེ་པོ་སླེབས་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ཁོ་རང་གི་པཱ་ལགས་དེ་གྲོངས་ཡིན་ས་རེད་བ། ཨ་ནི་པཱ་ལགས་དེ་གི་ད་ཅིག་ཞལ་ངོ་འདྲ་བོ་མཇལ་འདྲ་བོ་དེ་ང་འདྲ་བོ་རེད་ཞེས་ཚོར་བ་སླེབས་ཀྱི་འདུག་ཟེར། ག་དུས་ནས་ཁྱེད་རང་གི་བྱེད་སྟངས་དང་གང་ཅིའི་ཐོག་ནས་ང་ཚོ་ངའི་པཱ་ལགས་འདྲ་བོ་དཔེ་མཐོང་གི་འདུག་ཟེར། འདི་ང་དཔེ་མིས་བྱེད་ཀྱི་འདུག་ཟེར་བ། ཨ་ནི་པཱ་ལགས་དཔེ་ཡག་པོ་ཡོད་ཟེར་དེ་འདྲས་བྲིས་ཤག་རེད་བ། འདི་གིས་ང་ལ་དཔེ་སེམས་པ་ལ་དཔེ་ལྗིད་ཁོག་ཞིག་སླེབས་ཟེར་བ་དངོས་གནས། ཨོ་མ་ཎི་པདྨེ་ཧཱུྃ། ད་ཁྱེད་རང་གི་པཱ་ལགས་ཡིན་བསམ་ནས་དགོངས་པ་བཞེས་ན་ཁྱད་པར་ཞིག་ཡོད་མ་རེད་རེད་བ། གཙོ་བོ་འདི་རེད། ང་རང་ཚོ་ག་དུས་ཡིན་ནའི་ཅིག་གི་སེམས་ཅན་ཐམས་ཅད་ཕན་ཐོགས་མཁན་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་པ་བྱེད་དགོས་རེད་བ། ཨ་ནི་ང་གིས་ཁྱེད་རང་གིས་ང་ལ་པཱ་ལགས་འདྲ་བོ་མཐོང་གི་འདུག་ན། ངས་ཀྱིས་ཁྱེད་རང་གི་པཱ་ལགས་ཚབ་བྱས་ནས་ངས་ཀྱིས་བཀའ་མོལ་སྐད་ཆ་ཚིག་གཅིག་གཉིས་ཞུས་ན། དེ་ངས་ག་ཞུ་འདོད་བྱུང་ཟེར་ན། ཁྱེད་རང་ཨ་ནི་མི་ཚེ་འདི་ད་རེས་ཁྱེད་རང་ཨ་ནི་དོན་གཅོད་མི་རིགས་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཞིག་ལ་ཁྱེད་རང་ཐོབ་ཡོད་རེད། རེད་བ། བོད་པ་ཞིག་ལ་ཐོབ་ཡོད་རེད། འདི་པཱ་ལགས་ཀྱི་དགོངས་གཞི་དེ་ག་དུས་ནས་ཁྱེད་རང་ཨ་ནི་མི་བཟང་པོ་ཅིག་དང་། མི་སེམས་ཅན་ཕན་ཐོགས་མཁན། མི་ཚེ་དོན་དང་ལྡན་པ་སྒྲུབ་ཐུབ་མཁན་མི་ཅིག་དེ་འདྲའི་ཆགས་ཡ་གི་ཁོ་རང་གི་རེ་བ་འདི་རང་རེད། འདི་ངས་ཀྱིས་ཁྱེད་རང་གི་པཱ་ལགས་ཚབ་བྱས་ནས་ཁྱེད་རང་ལ་ཞུ་གི་ཡོད་རེད་བ། ཁྱེད་རང་ཡིན་ནས་ག་དུས་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་གི་བྱ་བ་རླབས་ཆེན་དེ་འདྲ་སྒྲུབ་ཐུབ་ཡ་ཅིག་ཁྱེད་རང་ཉིད་དུས་རྟག་ཏུ་སེམས་པར་དྲན་རོགས་གྱིས། འདི་ངས་ཀྱིས་ཁྱེད་རང་པཱ་ལགས་ཚབ་བྱས་ནས་ངས་ཁྱེད་རང་ལ་ཞུ་གི་ཡོད་རེད་བ། ཁྱེད་རང་ཡིན་ནས་ང་ད་པཱ་ལགས་ཡིན་བསམ་ནས་སེམས་པ་ལ་ག་དུས་ནས་ངས་ཀྱིས་བརྙན་ཐུང་དུ་ལྟ་དུས་ཁྱེད་རང་དུ་དྲན་ཐུབ་ན། དེ་ཏན་ཏན་ཁྱེད་རང་ལ་ཡང་ཕན་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན་རེད་བ། ནི་ང་རང་ཡིན་ན་ཡང་དངོས་གནས་ཁོ་རང་ཅིག་སེམས་ཅན་ཐམས་ཅད་ཅིག་གི་བྱ་བ་རླབས་ཆེན་ཞིག་སྒྲུབ་ཐུབ་པ་ཤོག་དུས་རྟག་ཏུ་སེམས་པ་གཅིག་ལ་མ་བརྗེད་པ་དང་ང་རང་རྟག་པར་ཞིག་དེ་འདྲའི་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲའི་ར་ཅིག་ཡང་ནས་ད་ལྟ་དེ་ཁོ་རང་ལ་ཞུ་འདོད་བྱུང་སོང་། ED ཨ་ཁོ་ཟེར་དེ་ལ་དེ་ཞུ་ཡས་ཡིན་རེད་བ། ཨ་ནི། ཡ་ཁྱེད་རང་དེ་འདྲའི་གི་སྐད་ཆ་དེ་དྲིས་དུས་ཙང་ང་སེམས་པ་ལ་དཔེ་དེ་སླེབས་སོང་རེད་བ། དངོས་གནས་སྙིང་རྗེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་འདྲའི་ཅིག་བསམ་བློ་དེ་འདྲའི་སླེབས་དུས་ང་རང་ལ་དཔེ་ཚོར་བ་ཆེན་པོ་སླེབས་སོང་། དེ་ཡིན་ཙང་ཁྱེད་རང་ག་དུས་ནས་ངའི་གདོང་པ་དེ་མཐོང་བ་དང་ཁྱེད་རང་གི་པཱ་ལགས་ཡིན་བསམ་ན་ནི་ངེད་ཀྱིས་ད་ལྟ་བཤད་བཤད་རྒྱུ་དེ་ཁྱེད་རང་གིས་ཏན་ཏན་ཨ་ནི་སྒྲུབ་ཐུབ་པ་ཤོག་སྨོན་ལམ་རྒྱག་གི་ཡོད་རེད་བ། དེ་གལ་ཆེན་པོ་དཔེ་རེད་རེད་བ། ང་རང་ཚོ་འཇིག་རྟེན་འདི་ནང་ལ་ད་སྐྱེ་བ་དེ་འདྲ་ཞིག་ཐོབ་སོང་། སྐྱེ་བའི་ཐ་མ་ཤི་བ་ཡིན་པ་དེ་ད་བཤད་མི་དགོས་པ་རེད་བ། འཇིག་རྟེན་ཆོས་ཉིད་རེད་བ། སྐྱེ་བའི་ཐ་མ་ཤི་རྒྱུ་རང་རེད། དེ་ཁོ་འགྲོ་ས་ཁོ་རང་ཡོད་མ་རེད། ཨ་ནི་ད་ཤི་བ་ལམ་འགྲོ་བ་ལ་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་ལས་ལྷག་ད་ག་ཅི་ལས་ཡོད་མ་རེད་འཇིག་རྟེན་འདི་ནང་ལ། ཨ་ནི་རྒྱུ་ནོར་ཡོན་ཆས་ཚང་མ་ནི་ཆགས་པའི་རྒྱུ་དབང་རེད་བ། དེ་བྱས་ནས་ཨ་ནི་ཆེས་ཏན་ཏན་ཨ་ནི་ཁྱེད་རང་གི་སེམས་པ་བཟང་པོ་བྱས་ནས་པཱ་ལགས་ཀྱི་དགོངས་པ་ག་རེ་ཡོད་པ་དེ་ཁྱོད་རང་སྒྲུབ་ཐུབ་པ་བྱེད་དགོས་རེད། དེ་ཁྱོད་རང་མི་ཚེ་དོན་དག་སྒྲུབ་ཐུབ་པ་བྱེད་དེ་འདྲ་བྱེད་ཐུབ་པ་བྱེད་དགོས་རེད། དེ་འདྲའི་ཞུ་འདོད་བྱུང་སོང་། སྙིང་རྗེ། ཁྱེད་རང་ལ་ཡང་ག་དུས་ནས་ང་ལ་པཱ་ལགས་ཡིན་བསམ་དྲན་ན་འགྲིག་གི་ཡོད་རེད་བ། ཁྱད་པར་ཅི་མེད། ང་རང་ནས་དགའ་ཚོར་ཡོད་རེད་བ། འོ་དེ་ཞུ་འདོད་བྱུང་སོང་། ཁྱེད་རང་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི། ད་དེ་འདྲའི། ཨ་ནི། དེ་ལ་རྒན་ལགས་གཅིག་ཀརྨ་སངས་རྒྱས་བེ་ཤིན། རྒན་ལགས་བཀྲ་ཤིས་བདེ་ལེགས། ཁྱེད་ལ་དོན་དག་གལ་ཆེན་ཞིག་བཀའ་འདྲི་ཞུ་རྒྱུ་ཡོད་པས། སྒེར་ཐོག་ནས་འབྲེལ་བ་བྱེད་ས་ཞིག་གནང་རོགས་གནང་རོགས། ཁ་དྲོ་གསུངས་འདུག་རེད་བ། དེ་ངེད་ཀྱིས་ཁོ་རང་ལ་ཡང་ནི་ཞལ་པར་ནང་ངས་ཕོན་ནམ་བར་དུ་བཏང་ཡིན་རེད་བ། ནི་ལན་འདེབས་གལ་བྱུང་མ་སོང་། ངས་བཏང་ཡིན་བསམ་སོང་། བཏང་ཡོད་རེད་བ། ཕར་ལན་འདེབས་བཏང་ཡིན། ཚུར་གལ་ལན་སླེབས་མ་སོང་། དེ་ལ་ཡང་ངས་གལ་ཞུ་ཡ་མི་འདུག་རེད་བ། ཨ་ནི་ཏན་ཏན་ཡང་ཅིག་རོགས་པ་དགོས་འདུག་ན་ཡིན་ད་ཡིན། ཨ་ནི་དངོས་གནས་ཁོ་རང་ང་རང་ག་དུས་ནས་སེམས་པ་འདི་རང་དྲན་གྱི་ཡོད། མི་ལ་ཕན་ཐོགས་ན་བསམ་ནས་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་རེད་བ། ཨ་ནི་ཁོ་རང་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི། ད་དེ་གཅིག་འདུག་རེད་བ། Tibetan Crochet Friends Corner ཟེར་ཞིག་འདུག་ཁོ་རང་ག་རེ་ཞུས་འདུག་ཟེར་ན། Thank you བསྟན་འཛིན་དཔལ་འབྱོར་ལགས། Your wife for being a wonderful helper to our Sangye Chap, his solo backpacking course across Canada. ཨ་ལས་དེ་ད་ལྟ་ཝེན་ཀུ་ཝར་ནས་ནི་བསྟན་འཛིན་དཔལ་འབྱོར་ལགས་ད་ལྟ་ཝེན་ཀུ་ཝར་ནས་མོ་ཊ་བཏང་ནས་ཁོ་རང་གི་བཟའ་ཟླ་གཉིས་ཁོ་རང་གཉིས་ཀྱི་རོགས་པ་བྱེད་རྒྱུ་དེ་ག་ལ་དྲི་བ་རེད་ཤག་འདི་བྱེད་རྒྱུ་དེ་ཐུགས་རྗེ་ཆེ་གསུངས་ཤག་རེད་བ། ཡ། འདི་ད་ལྟ་ Tibetan Crochet Friend Corner གི་རེད་བ། འདི་ཀོར་སི་ནི་ཁོ་རང་ཁེ་ན་ཌ་ད་ལྟ་ཏིལ་ནང་ད་སངས་རྒྱས་སྐྱབས་ལགས་དེ་སྐོར་ར་རྒྱག་ཡ་དེ་སྐོར་ལ་གསུང་གི་ཡོད་རེད། འདི་མཉམ་དུ་སྟོབས་ལྡན་བསྟན་འཛིན་སྟོབས་ལྡན་ལགས་ལ་ཡང་ཐུགས་རྗེ་ཆེ་ཟེར་ན་ཡོད་ས་རེད། འདི་རེད་ཤག་འདི་ད་ལྟ་སངས་རྒྱས་སྐྱབས་ཝེན་ཀུ་ཝར་ནས་མར་ཊོ་རོན་ཊོ་བར་དུ་ཡ་རྐང་འཁོར་ཕེབས་དེ་རེད། འདི་ནང་ལ་ཡང་ནི་ག་རེ་ཟེར་དགོས་རེད་ད། ཀལ་གྷི་རི་མི་མང་ཧ་ལས་པའི་གི་ཡང་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། དེ་དངོས་གནས་ཁོ་རང་ང་དགའ་ཚོར་བྱུང་ངེས། དེའི་ནང་ལ་སྐད་ཆ་བཤད་དེ་བྱུང་སོང་རེད་བ། ཨ་ནི་ཡ་ཨ་ནི་གཙོ་བོ་གལ་ཆེ་ཤོས་འདི་རེད་བ། ང་རང་ཚོ་ཚང་མ་ལོ་གཅིག་སྒྲིལ་དཀའ་ལས་ཧ་ལས་ཡོད་རེད་བོད་པ། མ་གཏོགས་གཅིག་གི་ཡང་དེ་འདྲའི་ལྷོད་ཡར་འགྲོ་དུས་ང་ཚོ་ཕར་ཚུར་འཐེན་འཁྱེར་བྱས་ཏེ་ཁོ་ཤུགས་ཆེན་པོ་དར་སོ་འདུག་ཁོ་དུས་ཚོད་མ་འགྲོ་གི་ཡིན་ན་ག་རེ་ཡིན་ན་ཧ་གོ་མེད། དེ་འདྲ་རོ་ཆགས་ཀྱི་འདུག་ བོད་པ་ཡིན་ལ་ས་ཡོ་ཨ་ལ་ར་ཀ་དེ་ས་ར་ཀ་ས་ད་དེ། ཆེ་རོ་ཀི། Sorry, Tibetan language will be die. ད་དེ་ལ་གཅིག་འདུག་མ་ལོ་རི། མ་ལོ་རི་བེ་ཏི་ཡ་ཟེར་མཁན་ཞིག་འདུག་མ་ལོ་རི་བེ་ཏི་ཡ། ངས་ཀོ་མེན་དེ་མཐོང་གི་དེ། མ་ལོ་རི་བེ་ཏི་ཡ་ཟེར་མཁན་ཞིག་ཁོ་རྒྱ་མིའི་གི་ལྟ་བ་རང་རེད་ཤག་ལྟ་བའི་ལངས་ཕྱོགས་རང་རེད་ཤག་ཁོའི་སྐད་ཆ་དེ་དཔེ་བསམ་པ་སྐྱོ་བོ་རེད་བཤད་ཐབས་སྡུག་བྱེད། ད་དེ་ཁོ་མི་ཁོ་རང་མིང་ཁོ་རང་ད་མ་ལོ་རི་བེ་ཏི་ཡ་འགྲོ། Sorry sir, Tibetan language will die out from Canada. Finally, you are Canadian. If you want to learn Tibetan, come back to China. Take care. འགྲོ་དེ་ཤི། Come back to China. རྒྱ་མིའི་གུང་ཁྲན་ཏང་གིས་ད་ང་ཚོའི་བོད་པ་ལ་ཡག་པོ་བྱེད་ཀྱི་རེད་ཟེར་ངའི་རྣ་བ་ཡིད་ལ་དྲན་མ་མྱོང་རེད་བ། དེ་ཁོ་རང་བྲིས་མཁན་དེ་ལ་ངས་ལབ་ཀྱི་ཡོད། ཁོ་གཅིག་བྱས་ན་བོད་སྐད་མགོ་ཚོས་ནས་ཁོ་བོད་སྐད་ཨིན་ཇི་དང་བྲིས་འདུག་ཁོ་མིང་དེ་ཨིན་ཇི་རྒྱག་འདུག་བ། ཁོ་བོད་སྐད་ཚོས་ནས་ཀོ་མེན་ཐེན་མཆན་རྒྱག་རོགས། ད་མཆན་དེ་ལན་འདེབས་དེ་ཞུ་འདོད་བྱུང་སོང་། དེ་དངོས་གནས་ཁོ་རང་དགྲ་གུང་ཁྲན་ཏང་གིས་སུ་གཅིག་ལ་ད་ལྟ་བར་དུ་མི་སེམས་ཅན་སུ་གཅིག་ལ་བརྩེ་བའི་ཐོག་ནས་ད་ལྟ་བདག་པོ་རྒྱག་རྒྱུ་ཡོད་འཇིག་རྟེན་འདི་ནང་ལ་ཡོད་མ་རེད། ད་སེམས་ཅན་ཟོག་སེམས་ཅན་ས་ལ་འགྲོ་ཚད་གནམ་ལ་འཕུར་ཚད་ཆུ་ནང་ཡོད་ཚད་སྤུ་ར་ཟ་བསྡད་མཁན་དེ་འདྲ་རེད། སྙིང་རྗེ་མེད་མཁན་སེམས་ཅན་མི་རིགས་དེ་འདྲ་ཅིག་རེད། ད་འདི་གི་ཨ་ནི་ང་ཚོ་བོད་པའི་གི་ཞེན་ཁོག་ཐོག་ནས་བོད་ཡིག་བསླབ་པའི་དེ་འདྲ་གི་བསམ་བློ་དེ་འདྲ་འཁོར་གི་རེད་པས། དེ་ཡིན་ཡ་ཁྱེད་རང་ཞུ་འདོད་བྱས་སོང་། མ་ལོ་རི་བར་ཏི་ཟེར་གྱི་འདུག་མིང་འདི་ངས་ཚིག་འདི་ཡག་པོ་ཅིག་མར་ལབ་དགོས། དེ་རྗེས་མ་ཡང་ཁྱེད་རྣམ་པ་ལ་ཀོ་མེན་འདི་རེད། བོད་པ་ཚོ་ལ་ཀོ་མེན་འདི་ལེན་མདོག་ཁ་པོ་རེད། མི་འདི་བྲིས་ན་མི་འདི་སྡུག་ག་ཅིག་ཡིན་པ་གསལ་པོ་ཞུས་ཆོག་རེད། དར་ཆ་འདིར་བཞག MALORY་རེད་ཤག་རེད་བ། BERTIE་རེད་ཤག་ཀོ་མེན་བྲིས་མཁན་དེ་མིང་། འདི་གིས་ཁོ་རང་སྙིང་རྗེ་རྒྱ་གུང་ཁྲན་ཏང་གི་ལ་ད་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ལ་ད་སྙིང་རྗེ་ད་ཕོགས་ཟ་མཁན་དེ་ཚོ་ད་གུང་ཁྲན་ཏང་བཀའ་དྲིན་ཐེབས་བཞིན་འགྲོ་མཁན་དེ་འདྲའི་རེ་ཟུང་བྱུང་ཡོད་རོགས་བོད་པ་རྣམས་ལ། ད་འདི་ཁོ་ང་ཚོ་དེ་འདྲའི་རོགས་མཐོང་གི་ཡོད་ཙང་ནམ་ཡང་དེ་འདྲའི་ནམ་ཡང་མ་རེད། འདི་ང་རང་ཚོ་སྤྱིར་བཏང་གི་ད་འཛམ་བུ་གླིང་ཁོ་རང་གི་ཁོར་ཡུག་གི་འགྲོ་སྟངས་དེ་ལ་བརྟེན་ནས་ང་རང་ཚོ་བོད་པའི་གི་ད་ཅིག་གི་ཕྱི་རྒྱལ་ཁག་དེ་ངའི་ཚོ་ལ་ཡང་ནི་ང་རང་ཚོ་སྐད་དང་རིག་གཞུང་དེ་ཉམས་ཆག་ཆེ་བ་དེ་ང་ཚོ་གསལ་པོ་ཧ་གོ་གི་ཡོད་རེད། ད་ང་རང་ཚོ་ཕྱི་རྒྱལ་དུ་བོད་པ་བོད་ཕྲུག་ཚོ་བོད་སྐད་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་དེའི་གི་ཨ་ནི་བོད་སྐད་ཤེས་ཡོན་ལ་ཕ་རྒྱ་ནག་གུང་ཁྲན་ཏང་རྩ་ལ་ཤོག་དང་ངས་བོད་ཡིག་ཡར་རྒྱས་འགྲོ་གི་རེད་ལབ་ཡ་དེ་སྐད་ཆ་དེ་ངའི་རྣ་བ་བཅད་འགྲོ་གི་མ་རེད་ད། རྒྱ་གུང་ཁྲན་ཏང་ང་ཤེས་ནས་མུ་གེ་མུ་གེ་གི་ཤེས་རྟོགས་མ་རག་སོང་ན་ངས་ད་རྒྱ་གུང་ཁྲན་ཏང་ལ་མགོ་བཏགས་ལེ་མ་རེད་ཟེར་འདི་གསལ་པོ་ཅིག་ཞུས་ན་མ་གཏོགས་རེད་བ། ང་རང་ཚོ་འོ་མ་ནི་པའི་འཇིག་རྟེན་འདི་འདྲས་ད་རྩ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཞི་ལྷ་ཆེན་པོ་འདི་འདྲས་ཡོད་ས་ཅིག་ལ་ང་དེ་ངའི་བསོད་ནམས་ཆེན་པོ་འདི་འདྲས་བསགས་འདི་ངའི་མི་ཅིག་ད་གུང་ཁྲན་ཏང་གི་མགོ་བཏགས་འདི་འདྲས་ཅིག་ལ་ད་ངའི་ལས་ཉེས་པ་བསགས་མི་ཡོང་བསམ་གི་འདུག་རེད་བ། འདི་འདྲས་ད་ཞུ་འདོད་བྱུང་སོང་འདི་མི་དེ་ལ་རེད་བ། མ་ལོ་རི། ཨ་ནི་བོད་པ་ད་ལྟ་ང་རང་ཚོ་བོད་ཕྲུག་བཙན་བྱོལ་རེད་དེ། བཙན་བྱོལ་ནང་ནས་མ་འདྲ་ནང་ནས་མ་འདྲ་བོད་པའི་མི་རིགས་ཚོགས་ཀྱི་དེ་ནི་སེམས་ཤུགས་ལ་རྒྱ་དེ་ཚོ་ཧ་ལས་པའི་ཡོད་ཟེར་འདི་ཞུ་འདོད་བྱུང་སོང་རེད་བ། ཨོ་ཁྱེད་ཀྱིས་དེ་འདྲས་སེམས་ཁྲལ་བྱེད་དགོས་མ་རེད། རས་པོ་གནམ་ཟ་བའི་དེ་སེམས་ཁྲལ་བྱེད་མ་རེད། བྱེད་ཉེན་མ་རེད། དགོས་པའི་ཁྱེད་རང་ཚོ་རྒྱ་གུང་ཁྲན་ཏང་མཁན་ད་ལྟ་རྒྱ་མི་གི་སོ་སོའི་མི་རིགས་ལ་བཙན་དབང་བྱེད་བསྡད་པ་འདི་མཐོང་གི་མི་འདུག་བས་ཟེར་ཁྱོད་རང་རེད་བ། རྒྱ་གུང་ཁྲན་ཏང་གུང་ཁྲན་ཏང་གིས་སོ་སོ་མི་ལ་དེ་འདྲ་གདུག་རྩུབ་བཏང་གི་ཡོད་རེད། གཞན་དག་མི་ལ་ད་ཁྱོད་ག་རེ་སྙིང་རྗེ་སླེབས་ས་རེད། དེ་འདྲ་འདྲ་ཞུ་འདོད་བྱུང་སོང་། སྙིང་རྗེ་ལས་ངན་པ་དེ་འདྲའི་མི་དེ་འདྲ་ཡོད་ད་རེད། ད་ང་རང་ཚོ་ནང་ལ་རེད་བ། འདི་འདྲའི་འདྲ་ཅིག་ཡིན། ད་ད་རེས་མཆན་རྒྱག་མཁན་ད་ཁ་ཤས་ཅིག་ལ་དེ་འདྲའི་ཅིག་སྐད་ཆ་རེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ང་དངོས་གནས་ཁོ་ར་དེ། 3D་དེ་ལ་ཡ་སེམས་པ་ལ་དཔེ་མི་སྲིད་པའི་ཅིག་སླེབས་སོང་། ཚོར་བ་འོ་མ་ནི་དཔེ་མོ་ད་ཁྱེད་རང་པཱ་ལགས་ནི་སྐྱེ་བ་བཟང་པོ་མི་ལུས་བཟང་པོ་རིན་པོ་ཆེ་དེ་འདྲའི་མི་ལུས་བཟང་པོ་ཅིག་ལ་ཐོབ་ཡོད་པ་དང་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་བདེ་བ་སྤྲོད་ཐུབ་མཁན་ཅིག་ཁྱེད་རང་པཱ་ལགས་དེ་འདྲའི་ཅིག་སྐྱེ་བ་བཟང་པོ་ཐོབ་པ་ཞུ་སྨོན་ལམ་རྒྱབ་ཀྱི་ཡིན་རེད་བ། ཨ་ནི་ཁྱེད་རང་ཡིན་ནའི་ག་དུས་ཡིན་ནའི་ཅིག་ང་རང་ལ་ཡ་ཅིག་དེ་འདྲའི་སེམས་པ་དྲན་པ་ཙམ་ཁྱེད་རང་པཱ་ལགས་ཡིན་ཟེར་ན་ཁྱད་པར་ཅི་ཡང་ཡོད་མ་རེད། གཙོ་བོ་ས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 ོའི་གི་སེམས་དེ་རེད་རེད་བ། ཨ་ནི་དེ་ཡས་ཁྱེད་རང་ལ་ཡང་ཅིག་བསོད་ནམས་རེད་རེད་བ། སོ་སོ་གི་པཱ་ལགས་འདྲ་བོ་ཅིག་གཞན་བྱས་ཡོད་ན་རེད་བ། དེ་འདྲའི་འདྲ་ཞུས་སོང་། ཨ་ནི་ད་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་སོ་སོ་མི་ཚེ་དོན་ལྡན་པ་ཅིག་འགྲུབ་ཐུབ་པ་བྱེད་དགོས་རེད། དེ་སོ་སོ་གི་འགན་འཁྱེར་ཐུབ་པ་བྱེད་དགོས་རེད་རེད་བ། དེ་བྱས་སོང་ན་ཁྱེད་རང་ག་དུས་ཡིན་ནའི་སྐྱིད་པོ་ཡོང་གི་རེད་ད། པཱ་ལགས་ཡོད་ན་རུང་མེད་ན་རུང་གང་ལྟར་ཁྱེད་རང་གི་བྱ་བ་བཟང་པོ་འདི་ལ་བརྟེན་ནས་བསོད་ནམས་ཏན་ཏན་བསགས་ཀྱི་རེད། པཱ་ལགས་ག་པར་བཞུགས་ཡོད་ན་འདི་གིས་ནི་དཔེ་སེམས་པ་ལ་ཡང་དགའ་ཚོར་ཡོང་གི་རེད་རེད་བ། ཨ་ནི་པཱ་ལགས་ཀྱི་བསམ་དོན་འགྲུབ་ཐུབ་ཀྱི་རེད། དེ་འདྲའི་རེ་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ང་རང་ཚོ་ད་འཕགས་པ་སྤྱན་རས་གཟིགས་དངོས་གནས་ཁོ་རང་དགུང་ལོ་60་ཕེབས་འགྲོ་གི་རེད་རེད་བ། ད་དེ་ལ་ཡང་ང་རང་ཚོ་ཚང་མས་ཀྱི་བོད་པ་ཚང་མ་འགན་ཡོད་རེད་རེད་བ། ཨ་ནི་འགན་ཡོད་པའི་ཐོག་ནས་ང་རང་ཚོ་ཚང་མ་ལོ་ཨ་ནི་སེམས་པ་ལ་ངེས་པར་དུ་དྲན་ནས་ཨ་ཙི་འཕགས་པ་སྤྱན་རས་གཟིགས་དགུང་ལོ་87་ལ་ཕེབས་བསྡད་ཡོད་རེད། ཡར་མར་ཕེབས་དུས་ད་ང་ཚོ་ཞལ་མཇལ་དང་ག་འདྲས་དང་རེད་བ། དངོས་གནས་ཁོ་རང་སེམས་འཚབ་སླེབས་དགོས་དུས་ཚོད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་ཙང་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཕར་ཚུར་ཚང་མ་ལོ་འཆམ་པོ་རྡོག་རྩ་གཅིག་སྒྲིལ་དངོས་གནས་ཁོ་རང་ད་དཀོན་མཆོག་གསུམ་སོ་སོ་ཤ་ཁྲག་གཅིག་པ་རེད། དངོས་གནས་ཁོ་རང་སྤུན་ཀྱག་རེད་རེད་བ། གཅིག་ལ་གཅིག་ལ་ཡ་ཕ་ཨ་ནི་བོད་རྩ་དོན་དེ་ག་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་ང་ཚོ་གི་ཚང་མས་ཀྱི་དགོངས་པ་བཞེས་དོན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མཐའ་མ་དེ་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི་ང་རང་ཚོ་བོད་དེ་སྐྱིད་པའི་ཉི་མ་གང་མགྱོགས་མྱུར་དུ་ཤར་བར་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། མཐའ་མ་དེ་ལ་ཡ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་བ། མ་ཎི་པདྨ་དེ་ང་རང་ཚོ་བོད་པ་ཆོལ་ཁ་གསུམ་དེ་དངོས་གནས་ཀྱི་ཕ་བོད་རིགས་སྤུན་ཟླ་ཨ་ནི་གཅིག་གི་ཕར་ཚུར་བརྩེ་བའི་གི་འདུ་ཤེས། སོ་སོའི་ལུང་པའི་དོན་དག་ལ་ཡ་སོ་སོ་ག་རེ་བློས་བཏང་བློས་ཐོང་ཐུབ་ངེས་ཤིག་དེ་འདྲས་ཅིག་ཆགས་ཐུབ་ངེས་པར་དུ་དྲན་དགོས་རེད་བསམ་འདོད་བྱུང་སོང་། ད་རེས་དེ་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཡོད།